གངས་ལྗོངས་ཤེས་རིག་ཆབ་རྒྱུན། གངས་ལྗོངས་ཤེས་རིག་ཆབ་རྒྱུན། འདི་ནས་སྐུ་ཉིད་ཀྱིས་བོད་ཀྱི་གཏིང་ཟབ་པའི་རིག་གནས་ལ་ལོངས་སྤྱོད་བྱེད་ཆོག་ལ། འདི་ནས་སྐུ་ཉིད་ཀྱིས་བོད་ཀྱི་ངོ་མཚར་ཆེ་བའི་སྒྱུ་རྩལ་ལ་མྱོང་རོལ་གནང་ཆོག། འདི་གར་ལྗོངས་ཕྱི་ནང་གི་རིག་གནས་གྲགས་ཅན་མི་སྣ་དང་རིགས་གཅིག་མཁས་པས་བོད་ཀྱི་ཤེས་རིག་གླེང་བའི་གངས་ལྗོངས་ཤེས་རིག་ཆབ་རྒྱུན་ཞེས་པའི་ལེ་ཚན་ཡིན། གངས་ལྗོངས་ཤེས་རིག་ཆབ་རྒྱུན། གངས་ལྗོངས་ཤེས་རིག་ཆབ་རྒྱུན། གསན་པ་ལྷན་རྒྱས་སྐུ་ཁམས་བཟང་། ད་ལྟ་ལྷན་རྒྱས་ཀྱིས་གསན་འགོ་ཚུགས་པའི་ལེ་ཚན་འདི་ནི་བོད་ལྗོངས་མི་དམངས་ཀུན་ཁྱབ་རླུང་འཕྲིན་ལས་ཁུངས་བོད་སྐད་རླུང་འཕྲིན་ནས་གོ་སྒྲིག་ཞུས་པའི་གངས་ལྗོངས་ཤེས་རིག་ཆབ་རྒྱུན་ཞེས་པའི་ལེ་ཚན་འདི་རེད། ང་ལེ་ཚན་འདིའི་རྩོམ་སྒྲིག་དང་གཙོ་སྐྱོང་ཞུ་མཁན་ཚེ་སྒྲོན་ཡིན། གསན་མཁན་རྣམ་ཚོ། ཁ་ཆེ་ཕ་ལུ་ནི་དུས་རབས་18པའི་དུས་མཇུག་ཏུ་བརྩམས་པ་དང་། དར་ཁྱབ་ཧ་ཅང་ཆེན་པོ་བྱུང་བའི་རྩོམ་སྲོལ་དཔེ་གསར་ཅན་གྱི་ལེགས་བཤད་ཅིག་ཡིན་པ་དང་། རྒྱ་ཆེའི་མང་ཚོགས་ཁྲོད་དུའང་ཁྱབ་གདལ་ཆེན་པོ་བྱུང་ཡོད་ཅིང་། དེས་དངོས་ཡོད་འཚོ་བའི་ནང་གི་ཞན་ཆར་རྣག་ཐོག་གཙག་འཁེལ་གྱི་བླང་བྱ་བཏོན་པ་ཞིག་ཡིན་པས། སྐབས་དེའི་སྤྱི་ཚོགས་ཀྱི་སྤྱོད་ཚུལ་དང་མི་རིགས་ཀྱི་གཤིས་ལུགས་ལེགས་བཅོས་བྱ་རྒྱུའི་ཐད་ནུས་པ་ངེས་ཅན་ཞིག་ཐོན་ཡོད་པ་དང་། བསླབ་བྱ་དེ་ནི་རང་ཅག་ཕྱི་ནང་ཐུན་མོང་དུ་དད་མོས་བྱེད་པའི་དཀོན་མཆོག་དང་ཕ་མ། ལས་འབྲས་ཞེས་པ་དེའི་བླང་དོར་ལག་ལེན་དུ་བསྟར་བདེ་བའི་བསླབ་བྱ་ཞིག་ཡིན་པས། དུས་ད་ལྟའི་ཆ་ནས་བལྟས་ནའང་མ་མཐུན་པ་གཅིག་ཀྱང་ཡོད་མ་རེད། མཚམས་འདི་ཡར་སླེབས་དུས་ལྷན་རྒྱས་ཚོས་དེ་རིང་ང་ཚོའི་ལེ་ཚན་འདི་ཁ་ཆེ་ཕ་ལུ་དང་འབྲེལ་བ་ཡོད་པ་ཞིག་ཡིན་པ་ཏན་ཏན་མཁྱེན་ཡོད་ཤག་རེད། ད་རེད། དེ་རིང་ནས་ང་ཚོའི་ལེ་ཚན་ནང་ལ་ཡང་བོད་ལྗོངས་སྤྱི་ཚོགས་ཚན་རིག་ཁང་གི་ཞིབ་འཇུག་པ་ཆེན་མོ་བླ་བྱང་པད་མ་རྒྱ་མཚོ་ལགས་གདན་འདྲེན་ཞུས་ནས། ཁོང་གིས་ཁ་ཆེ་ཕ་ལུ་དབྱིན་ཡིག་ཏུ་བསྒྱུར་དགོས་པའི་རྒྱུ་མཚན་ག་རེ་ཡིན་མིན་དང་། དེ་བསྒྱུར་བའི་བརྒྱུད་རིམ་ནང་ལ་ཡང་དཀའ་ངལ་ག་རེ་འཕྲད་ཡོད་མིན། ཁ་ཆེ་ཕ་ལུའི་བརྩམས་ཆོས་འདིས་རིག་གནས་ཡོངས་ཀྱི་ནང་ནས་གནས་བབ་ག་འདྲས་ཤིག་བཟུང་ཡོད་མིན་དང་། ལྷག་པར་དུ། ལེགས་བཤད་ཁྱབ་ཁོངས་ནང་ནས་ཁ་ཆེ་ཕ་ལུས་གནས་བབ་ག་འདྲས་ཤིག་བཟུང་ཡོད་མིན། དེའི་རིག་གནས་ཀྱི་རིན་ཐང་དང་སྤྱི་ཚོགས་ཀྱི་རིན་ཐང་། སྒྱུ་རྩལ་གྱི་རིན་ཐང་། ཁ་ཆེ་ཕ་ལུའི་བརྩམས་ཆོས་འདིར་གཞན་དང་མི་འདྲ་བའི་དམིགས་བསལ་གྱི་ཁྱད་ཆོས་ག་རེ་ཡོད་མིན། བརྩམས་ཆོས་འདིའི་རྩོམ་པ་པོའི་སྐོར་ལ་བཞེད་ཚུལ་མི་འདྲ་བ་ཡོད་པ་དེར། རྒན་ལགས་ཁོ་རང་གིས་ངོས་འཛིན་ག་འདྲས་གནང་གི་ཡོད་མེད་སོགས་སྐོར་ལ་ཡང་བཅར་འདྲི་ཞུས་པའི་སྒྲ་ཕབ་ཁག་རིམ་པས་བྱས་བཀོད་སྒྲིག་ཞུས་ཡོད་པས། ལྷན་རྒྱས་ནས་ཐུགས་ཁུར་དང་གསན་བཞེས་གནང་རྒྱུར་དགའ་བསུ་ཞུ་གི་ཡིན། དེ་རིང་དུས་ཚོད་འདིའི་ནང་ལ་ཡང་ཉེ་དུས་རང་ཉིད་ནས་བོད་ལྗོངས་སྤྱི་ཚོགས་ཚན་རིག་ཁང་གི་རྒན་པད་མ་རྒྱ་མཚོ་ལགས་སུ། ཁ་ཆེ་ཕ་ལུའི་བསླབ་བྱ་དེ་དབྱིན་ཡིག་ཏུ་བསྒྱུར་དགོས་པའི་རྒྱུ་མཚན་ག་རེ་ཡིན་མིན་དང་། དེ་བསྒྱུར་བའི་བརྒྱུད་རིམ་ནང་དཀའ་ངལ་ག་རེ་འཕྲད་ཡོད་མེད་སོགས་སྐོར་ལ་ཡང་བཅར་འདྲི་ཞུས་པའི་སྒྲ་ཕབ་དེ་བཀོད་སྒྲིག་ཞུས་ཡོད། རྒན་པད་མ་རྒྱ་མཚོ་ལགས་སྐུ་ཁམས་བཟང་། སྐུ་ཁམས་བཟང་། དེ་རིང་ཆེད་མངགས་རྒན་ལགས་དེ་ང་ཚོའི་གངས་ལྗོངས་ཤེས་རིག་ཆབ་རྒྱུན་ལེ་ཚན་ནང་ལ་ཡང་གདན་འདྲེན་ཞུས་རྗེས། ཨ་ནི་ཁ་ཆེ་ཕ་ལུའི་བསླབ་བྱ་དེ་རྒན་ལགས་ཀྱིས་དབྱིན་ཡིག་ལ་ཡང་བསྒྱུར་དགོས་པའི་རྒྱུ་མཚན་དང་། ད་ག་ནང་བཞིན་ཁ་ཆེ་ཕ་ལུའི་བསླབ་བྱ་དེའི་སྐོར་ལ་ཡང་རྒན་ལགས་ཀྱིས་ངོ་སྤྲོད་ཅིག་གནང་རོགས་གནང་ཞུ་ཡ་ཡིན། རྒན་ལགས་དེ་ང་ཚོའི་བོད་སྐད་རླུང་འཕྲིན་གྱི་ལེ་ཚན་ནང་ལ་ཡང་ཕེབས་པ་ཐེངས་མ་དང་པོ་མ་རེད་པ། ལགས་རེད། འདི་སྔོན་ལ་རྒན་ལགས་ང་ཚོའི་བོད་ལྗོངས་བཤད་གྲྭའི་ལེ་ཚན་ནང་ལ་གཞོན་ནུ་ཕྲུ་གུ་རྟོགས་བརྗོད་དེ་དབྱིན་ཡིག་ལ་ཡང་ག་འདྲས་སེ་བསྒྱུར་པའི་སྐོར་ལ་ཡང་འཆད་ཁྲིད་ཅིག་གནང་གྲུབ་རེད་པ། ལགས་རེད། ད་དེ་རིང་གི་དུས་ཚོད་འདིའི་ནང་ལ་ཡང་རྒན་ལགས་ཡང་ང་ཚོའི་གངས་ལྗོངས་ཤེས་རིག་ཆབ་རྒྱུན་ལེ་ཚན་ནང་ལ་ཡང་ཆེད་མངགས་གདན་འདྲེན་ཞུས་རྗེས། ད་ཁ་ཆེ་ཕ་ལུ་དབྱིན་ཡིག་ལ་ཡང་ག་འདྲས་སེ་བསྒྱུར་པའི་སྐོར་ལ་ཡང་ངོ་སྤྲོད་གནང་རོགས་གནང་ཞུ་ཡ་ཡིན། རྒན་ལགས། ང་ཚོའི་བོད་ལ་ཡང་ད་ས་སྐྱ་ལེགས་བཤད། དགེ་ལྡན་ལེགས་བཤད། ཆུ་ཤིང་བསྟན་བཅོས་ཟེར། ཁ་ཆེ་ཕ་ལུ་ཟེར་དེ་འདྲས་ཀྱི་བརྩམས་ཆོས་མང་པོ་ཡོད་རེད་པ་རྒན་ལགས། ལགས་རེད། འདིའི་ནང་ནས་རྒན་ལགས་ཀྱིས་ད་ཁ་ཆེ་ཕ་ལུའི་བསླབ་བྱ་དེ་བདམས་བྱས་དབྱིན་ཡིག་ལ་མར་བསྒྱུར་བྱས་བཏོན་གནང་ཡག་གི་རྒྱུ་མཚན་རེ་དེ་ག་རེ་རེད་ཅེ་ན། ཨོ། དེ་འདྲས་རེད་ཚེ་སྒྲོན་ལགས། ང་རང་ཚོ་ཡིན་ད་སྤྱི་ལོ་2005-6ཐུབ་པ་ནས་འགོ་བཙུགས་བྱས་ནི་ང་དང་ཡིན་ད་དེ་ཨོ་སི་ཁྲི་ལི་ཡ་གི་ཨ་ནི་ད་ཞིབ་འཇུག་པ་ཟེར་གྱི་རེད། ཇེཕ་བེ་ལི་ཟེར་མཁན་ཅིག་ཡོད་རེད། དེ་ང་གཉིས་ཀྱི་དུས་ཚོད་རིང་པོའི་ཅིག་གི་ནང་ལོགས་ལ་ང་གཉིས་ཨ་ནི་དེ་འདྲས་ཨ་ནི་ང་ཚོ་བོད་ཀྱི་ཆགས་པའི་ད་ག་རེ་ཟེར་དགོས་རེད། གཞོན་ནུ་དྲུག་ཁྱེད་རང་ད་ལྟ་གསུང་ཡག་གི་གཞོན་ནུ་དྲུག་དེ་བྱས། ཨ་ནི་བྱང་ཆུབ་སེམས་དཔའ་རྟག་ཏུ་ངུའི་རྟོགས་བརྗོད་ལ་སོགས་པ་དེ་འདྲ་བསྒྱུར་བ་རེད། ང་ཚོས་འདུག་སེ་བསྒྱུར་བའི་བརྒྱུད་རིམ་ནང་ལོགས་ལ་ཨ་ནི་ངས་སྔོན་མ་དེ་གཞོན་ནུ་དྲུག་རྟོགས་བརྗོད་ཀྱི་སྐོར་ཞུ་དུས་ཙམ་པ་ཏིག་ཏིག་ཙམ་དེ་གླེང་སློང་བྱུང་བ་རེད། བྱས་ནས་ཨ་ནི་སྐབས་དེ་དུས་ཙམ་པ་ང་ཚོས་གཞུག་གུ་ལས་ཀ་གཅིག་བྱས་པ་རེད། ག་རེ་ཟེར་ན། སྐད་ཡིག་ལམ་ཚགས་ཟེར་ཅིག་ལགས། སློབ་དེབ་ལྔ་ཞིག་བཟོས་པ་རེད། སྐད་ཡིག་ལམ་སང་སློབ་དེབ་ལྔ་དེ་བཟོ་དགོས་རྒྱུ་མཚན་དེ་འདི་འདྲས་རེད། ངས་སྔོན་མ་འདི་འདྲ་ཞུ་མྱོང་ཡོད། འདུག་སེ་སྐབས་དེ་དུས་ང་ཨིན་ཇི་སྦྱང་དགོས་རེད་པ། ང་ཡི་ཨིན་ཇི་སྦྱངས་པས། ད་དེ་ཡི་ཉམས་མྱོང་ནང་ལོགས་ལ་ཐོན་ཡོང་དུས་ཙམ་པ་ཨ་ནི་ང་ཚོ་ཨིན་ཇི་སྦྱང་དུས་ཙམ་པ་ཨིན་ཇིའི་ཁ་སྐད་རོབ་ཙམ་རོབ་ཅིག་སྦྱངས། དེ་ནས་ད་ཨིན་ཇི་དེ་ཡ་གོང་མཐོར་བཏང་དགོས་དུས་ཙམ་པ་ཨིན་ཇི་མིན་ཅི་ཨིན་ཇི་དེབ་མང་པོ་དགོས་པ་རེད། སློབ་དེབ་མ་གཏོགས་ཀློག་དེབ། ཀློག་དེབ། ད་དེང་སང་ང་ཚོ་སྔོན་མ་གློག་བརྡ་ཡིན་ན་ཟེར་བ་རེད། ང་ཚོ་ཡིན་ད་ག་རེ་ཟ། སློབ་ཆུང་གི་དེའི་ནང་ལ་གློག་བརྡ་བྱས་བྱས་སྔོན་མ་སློབ་དེབ་གཞན་དག་ཅིག་ད་ཨིན་ཇི་ལ་ཡིན་ན་ཡིན་པ་རེད། Reader ཟེར་གི་རེད། Reader's book། ཀློག་བརྡ་ད་སྦྱོང་བརྡར་བྱེད་ཡ། Reader book ཟེར་དུས་ཙམ་པ་ཨ་ནི་ཁོ་ཡང་ཆུ་ཚད་མཐོར་བཏང་ཡ། རེད་བ། བྱས་ཙང་འདི་ཡིན་དུས་ཙམ་པ་ང་ཚོའི་བོད་ལྗོངས་སྤྱི་ཚོགས་ཚན་རིག་ཁང་གི་ནང་ལོགས་ལ་སྐབས་དེ་དུས་ཙམ་པ་ཨིན་ཇིའི་འཛིན་གྲྭ་དེ་བྱེད་དུས་ཙམ་པ་ང་ཨིན་ཇིའི་འཛིན་གྲྭའི་དོ་དམ་བྱེད་མཁན་རེད། བྱས་ཙང་སྤུ་གུ་ཚོ་དང་ལྷག་པར་དུ་གདན་ས་ཁག་ནས་ཕེབས་པའི་སྐུ་ཞབས་ཚོ་དེ་འདྲས་དང་ཨ་ནི་གཅིག་གི་གྲོང་གསེབ་སྐྱོ་པོ་དེ་འདྲས་ནས་གྲོང་གསེབ་སྐྱོ་པོ་དང་ང་རང་ཚོ་ས་ཆ་ཁུག་ཀྱོག་ཀྱོག་ནས་ཡོང་དུས་ཙམ་པ་ཁོང་ཚོའི་རྒྱ་ཡིག་ཆུ་ཚད་སྐྱོ་པོ་རེད་བ། བྱས་ཙང་དེ་ཡིན་དུས་ཙམ་པ་ཁོང་ཚོ་ཨིན་ཇི་ཡག་རུ་བཏང་ཡས་ལ་སྐད་ཡིག་ཤན་སྦྱར་དེ་འདྲའི་ཐབས་ལམ་མི་འདུག་ག་ཨ་ནི་རྒྱ་ནག་ལ་ཡིན་པ་ཡིན་ན་ད་ང་ཚོ་བོད་ལ་རིག་གནས་ག་གི་ཐོག་ནས་ཅིག་ཆ་རྐྱེན་ཡག་ག་ཡོང་ཙང་ཨ་ནི་རྒྱ་རིགས་ཚོ་ཚོའི་མི་ཨིན་ཇི་དང་རྒྱ་ཡིག་ཤན་སྦྱར་མང་པོ་བཟོས་འདུག་ག་བྱས་ཙང་འོ་འདུག་སེ་བྱེད་དུས་ཙམ་པ་ང་ད་ཤིན་ཧྭ་གི་ཕ་གིའི་དཔེ་དེབ་ཁང་འགྲོ་དུས་ཙམ་པ་ཨ་ནི་དེ་འདྲའི་དེབ་དེ་འདྲ་འདུག་ག་བྱས་ཙང་ཨ་ནི་ངས་ཉི་མ་གཅིག་ཐོབ་རྒྱག་དགོས་རྒྱག་བསམ་བློ་རུ་ཅིག་འཁོར་བྱས་ཨོ་ད་ང་ཚོ་དངོས་གནས་ང་ཚོ་དེ་ཨིན་ཇི་སྦྱང་མཁན་སྤུ་གུ་དེ་ཚོ་ལ་དེ་འདྲའི་ཅིག་ཤན་སྦྱར་ལྟ་ཡ་ཅིག་བོད་ཀྱི་དེ་འདྲའི་ཤན་སྦྱར་ལྟ་ཡ་ཅིག་བྱུང་ན་བསམ་བྱས་བསམ་བློ་དེ་འདྲ་ཅིག་འཁོར་བྱས་ཨ་ནི་ངས་ད་ཇེཕ་བེ་ལི་དང་སྐད་ཆ་བྱས་ཙང་འདི་འདྲའི་བཟོ་གི་འདི་འདྲའི་བཟོ་ཐུབ་ན་ཡག་པོ་རྗེས་མ་ཕན་ཐོགས་ཞེ་པོ་ཡོང་ས་རེད། སྤྱི་ཚོགས་སྒང་ལ་ཨ་ནི་སྤུ་གུ་དེ་ཚོ་དང་ལྷག་དོན་ཨ་ནི་གདན་ས་ཁག་གི་སྐུ་ཞབས་ཨ་ནི་གྲོང་གསེབ་ནས་ཡོང་གི་སྤུ་གུ་དེ་འདྲ་ལ་བོད་ཡིག་དང་ཨིན་ཇིའི་ཤན་སྦྱར་དེ་འདྲ་བྱུང་པ་ཡིན་ན་ཨ་ནི་ཁོང་ཚོ་སྦྱོང་བརྡར་བྱེད་ཡ་ལ་ཞེ་པོ་ཕན་ས་རེད། དེ་འདྲ་བསམ་གྱི་རེད། བསམ་བློ་འདི་འཁོར་ཡོང་དུས་ཙམ་པ་ཨ་ནི་ང་ཚོས་ལས་ཀ་འདི་བསམ་བློ་འཁོར་བ་དང་ཟླ་བ་གཉིས་གསུམ་ཅིག་ནས་འགོ་བཙུགས་པ་རེད། ད་ང་ཚོ་ལས་ཀ་འདི་འཆར་གཞི་ཅིག་ལ་མ་བཞག་བྱས་འགོ་བཙུགས་ཀྱི་བཙུགས་ཀྱི་བཙུགས་ཀྱི་བྱས་པ་རེད། དེ་རྟག་དངུའི་རྟོགས་བརྗོད་བྱང་ཆུབ་སེམས་རྟག་དངུའི་རྟོགས་བརྗོད་ཡར་རྒྱུག་གི་རྒྱུག་གི་བྱས། ཨ་ནི་ཡང་དུས་ཚོད་ཅིག་ལ་ཚད་བྱས་ཨ་ནི་དེ་ཡར་རྒྱུག་གི་རྒྱུག་གི་བྱས་བྱས་ཨ་ནི་ད་བཟོས་བྱས་ཨ་ནི་ང་ཚོས་ལྷ་སའི་དཔེ་དེབ་ཁང་ཚང་མ་ལ་ཕྱིན་བྱས་ཨ་ནི་དེ་འདྲ་ད་ངས་ཡང་སྐབས་དེ་བསམ་དེ་འདྲས་དང་བོད་རྩོམ་ཀྱང་དགོས་རེད། བོད་རྩོམ་ཟེར་ན་ད་ག་རེ་ཟེར་ན་དེའི་ནང་སློབ་དེབ་བཟོ་དགོས་རེད་པ། སློབ་དེབ་བཟོས་དུས་ཙམ་རྩོམ་ཚང་མ་བོད་རྩོམ། ད་བོད་རྩོམ་ཁོ་རང་ལ་ང་ཚོ་དཔེ་དེ་དཔེ་མི་སྲིད་པའི་ཕྱུག་པོ་རེད་པ། ག་རེ་ཟེར་ན་ཨ་ཁུ་སྟོན་པའི་སྒྲུང་འདྲ་མི་འདྲ། རེད་པ། རེད་རེད། ཨ་ནི་ཉི་ཆོས་བཟང་པོའི་སྒྲུང་ཟེར་ལ་སོགས། དམངས་ཁྲོད་རྩོམ་རིག་སྐོར་ དམངས་ཁྲོད་རྩོམ་རིག་སྐོར་ཞེ་པོ་ཅིག་མང་པོ་ཡོད་རེད་པ། འོ་འདི་གས་དེ་ཚོ་ཚང་མ་ཉོས་བྱས་ད། མེད་ན་མ་གཏོགས་ཡོད་ཚད་ཚུར་ཉོས། ཨ་ནི་དེའི་ནང་ལོགས་ནས་ང་ཚོ་སློབ་ཚན་བདམས་པ་རེད་པ། སློབ་ཚན་བདམས་ཡོང་དུས་ཡང་ཡིན་ནའི་སྒྲུང་གཅིག་པོ་བདམས་ན་ཡོང་གི་མི་འདུག་བ། བྱས་ཙང་ང་ཚོ་ཡིན་ད་དེ་གཅིག་ཡོད་རེད་པ། ག་རེ་ཟ། སྐད་ཡིག་ལམ་བཟང་ཅིག་སྐད་ཡིག་ལམ་བཟང་དེའི་ནང་ལོགས་ལ་བདམས་ཡོང་དུས་ཙམ་པ་ཁ་ཆེ་ཕ་ལུ་གཅིག་ལ་བཞག་པ་ཡིན་པ། གང་ཡིན་ཟེར་ན་དེའི་ནང་ལ་ལེ་ཚན་བཞི་བཟོས་ཡོད། སྒྲུང་གཏམ་ཐུབ་དབང་འཛུམ་ཤོར་ཟེར་ཡག་སོགས་དེ་འདྲ། བསླབ་བྱ་ནོར་བུའི་བུམ་བཟང་ཟེར་ཡག་དེ་འདྲ། ད་བསླབ་བྱའི་ཁོངས་དེ་ནང་ ཨོ་བསླབ་བྱའི་ཁོངས་དེ་ལ་ཁ་ཆེ་ཕ་ལུ་བྱས། ཨ་ནི་དེ་ག་རེ་ཟ། ས་སྐྱ་ལེགས་བཤད། ས་སྐྱ་ལེགས་བཤད་ཀྱི་དུམ་བུ། ཁ་ཆེ་ཕ་ལུའི་དུམ་བུ། དེ་འདྲའི་བཞག་ཡོང་དུས་ཙམ་པ་ཨ་ནི་ས་སྐྱ་ལེགས་བཤད་དེ་ཚོ་ཨ་ནི་དེ་བྱས་པ་རེད། ཁ་ཐུག་ང་ཚོ་བསྒྱུར་བ་རེད། ཁ་ཆེ་ཕ་ལུ་དེ་ངའི་བསམ་ཚུལ་ནང་ལོགས་ལ་ཁ་ཆེ་ཕ་ལུ་བསྒྱུར་ཚར་ཀྱོག་ཅིག་སྔོན་མ་ཨ་ནི་རྒྱ་གར་གྱི་ད་ཐུབ་པ་ནས་ཕྱིན་བཞག་ཀྱོག་མེད་འགྲོ། གང་ལྟར་ཨ་མི་རི་ཀ་སླེབས་བྱས་བོད་རིགས་གཅིག་གི་གཅིག་དང་ཨ་ནི་ཕྱི་རྒྱལ་གྱི་མི་དེ་འདྲའི་ག་རེ་ཟེར་བ་རེད། ད་ང་ཚོ་དེ་མཉམ་ལས་བྱས་བྱས་བསྒྱུར་ཀྱོག་ཅིག་འདུག་ག་ཁ་ཆེ་ཕ་ལུ་བསྒྱུར་ཀྱོག་ཅིག་འདུག་འདི་ང་ཚོས་བསྒྱུར་དགོས་མེད་བྱས་ཁ་ཐུག་བེད་སྤྱོད་བཏང་ན་བསམ་པ་རེད། ལགས། ཁ་ཐུག་བེད་སྤྱོད་བཏང་ན་ཡག་པོ་ཡོང་གི་རེད་བསམ་བྱས་ཨ་ནི་བསླབ་བྱ་དུམ་བུ་དེ་འདྲ། དཔེར་ན་ཁ་ཆེ་ཕ་ལུའི་ནང་ལ་བསླབ་བྱ་དེ་ཚོ་ལ་ཕ་མ་ལ་གདམས་པ་ཟེར་ཡས་སོང་རེད་བ། བུ་ལ་གདམས་པ་ཟེར་ཡས་སོང་རེད་བ། དེ་འདྲའི་གི་བསླབ་བྱ་དེ་འདྲ་དུམ་བུ་དུམ་བུ་བདམས་ཡོང་དུས་ཙམ་པ་ཨ་ནི་དེ་ང་ཚོས་བསྒྱུར་དགོས་མེད་པ་ཁ་ཐུག་བྱས་པ་རེད་བ། ཨ་ནི་དེ་གཅིག་ལྟ་དུས་ཙམ་པ་དེ་བལྟས་པ་རེད། ད་དེབ་དེ་ང་ཚོ་རག་པ་རེད། ད་ཇེཕ་བརྒྱུད་བྱས། ཇེཕ་བེ་ལི་བརྒྱུད་བྱས་ང་ཚོ་རག་དུས་ཙམ་པ་ཨ་ནི་དེབ་དེ་དངོས་གནས་དྲང་གནས་ཁ་ཆེ་ཕ་ལུ་དེ་ཡག་པོ་ཁྱོན་ནས་བསྒྱུར་ཤེས་མི་འདུག་ག་ཕ་གི་ག་རེ་ཟེར་དགོས་རེད་ད། ཕ་གི་མ་ཡིག་ལ་གོ་བ་ཡག་པོ་ཁྱོན་ནས་ལེན་མ་ཐུབ་བྱས། དངོས་གནས་བྱས་པ་ཡིན་ན་30%ཙམ་ལས་ཧ་གོ་ས་མ་རེད། དེ་དོན་དག་ཁོ་རང་། རེད་རེད། ད་འོ་འདི་མཐོང་ཙང་། གནས་ཚུལ་དེ་མཐོང་ཙང་། ཨ་ཡ་ད་ཁ་ཆེ་ཕ་ལུ་དེ་འདྲས་བསྒྱུར་པ་ཡིན་ན་དངོས་གནས་ཁྱོན་ནས་ཡོང་ས་མ་རེད་བསམ་བྱས། ཨ་ནི་ང་ཚོ་བོད་ཀྱི་བོད་པའི་ད་ཨ་ལ་གཡུག་ཞོག་ཕྱི་རྒྱལ་གྱི་ཁྱོན་ནས་ཧ་གོ་མ་རེད་པ། རེད་རེད། ཧ་ཡི་གོ་མ་རེད། ད་དེ་ལས་ལྷག་པ་གོ་བ་འཛོལ་གྱི་རེད་པ། ནོར་འཛོལ་ཡོང་གི་རེད་པ། གོ་བ་འཁྲུལ་གྱི་རེད་པ། རེད། གོ་བ་ནི་ལོག་གི་རེད་པ། བྱས་ཙང་དེ་འདྲ་ཡིན་དུས་ཙམ་ཨ་ནི་ངའི་བསམ་བློའི་ནང་ལོགས་ལ་རྗེས་མ་བས་རྗེས་ཁ་ཆེ་ཕ་ལུ་དེ་ཡིན་གཅིག་མིན་གཅིག་བསྒྱུར་དགོས་ས་རེད། ང་ཚོས་ཅིག་བསྒྱུར་ན་མ་གཏོགས་དེ་འདྲས་བཞག་པ་ཡིན་ན་ད་ཁྱོན་ནས་ཡོང་ས་མ་རེད་ཟེར་བྱས་ཡིན་རྒྱུ་སྤྱི་ཚོགས་འགན་འཁུར་ཟེར་ཅིག་ད་སླེབས་པ་རེད། དེ་ང་ཡང་དབྱིངས་ཡ་ཞེ་པོ་ཅིག་འཕར་བྱུང་ང་། ཨ་ནི་ང་ཚོས་བསྒྱུར་སྐྱོར་བྱས་པ་རེད། བསྒྱུར་སྐྱོར་ག་རེ་བྱས་པ་རེད་ཟེར་ན་ང་ཚོ་ལ་དགོས་པ་དེ་རེད། ད་ཡང་དུམ་བུ་དེ་ལམ་སང་བསྒྱུར་ཐུབ་མ་རེད་པ་ཆ་ཚང་། དེ་ལས་ན་11་ཡོད་རེད་ད། རེད་རེད། ཚིགས་བཅད་ཤོ་ལོ་ཀ་100་ལྷག་ཡོད་རེད་ད། བྱས་ཙང་དེ་ཡིན་དུས་ཙམ་པ་ལམ་སང་བསྒྱུར་ཐུབ་ཀྱི་མ་རེད་པ། ཡིན་ནའི་སོ་སོ་དགོས་པ་དེ་ང་ཚོས་བསྒྱུར། བསྒྱུར་ཚར་ད་ཁོང་ཚོའི་བསྒྱུར་དེ་དང་བསྡུར། བསྡུར་ཡིན་ན་ང་ཚོའི་བསྒྱུར་དང་ཁོང་ཚོའི་བསྒྱུར། ད་དེའི་བསྒྱུར་པ་དེ་བྱེད་དུས་ཙམ་ཧེ་བག་ཆེན་པོ་ཞིག་འདུག་བ། ལགས། བྱས་ཙང་ཨ་ནི་ཁ་ཆེ་ཕ་ལུ་བསྒྱུར་ཡས། བསྒྱུར་ཡས་ཀྱི་བསམ་བློ་དེ་དེ་དུས་སླེབས་པ་རེད་ད། ལགས། དང་པོ་འདུག་ཟེར་ན་ལམ་སང་ཁ་ཆེ་ཕ་ལུ་བསྒྱུར་ཡས་ཀྱི་བསམ་བློ་དེ་འདྲ་མ་རེད། བསྒྱུར་དགོས་དོན་རེད་དེ། ཨོ་རེད་པ། བསྒྱུར་དགོས་དོན་རེད་དེ། མཁས་པ་ཚོས་བཟོ་ནས་འདི་ལྷག་པར་དུ་ཁ་ཆེ་ཕ་ལུ་དེ་ས་སྐྱ་ལེགས་བཤད་དེ་ཚོ་ལས་ཁག་ག་ལགས། འདི་ཁག་ག་འདུག་ཁ་ཆེ་ཕ་ལུ་ང་ཚོ་ནམ་རྒྱུན་དུ་ཁ་ཆེ་ཕ་ལུ་ཁ་ཆེ་ཕ་ལུ་ཟེར་ཅིག་དེ་ཏོག་ཙམ་གོ་བདེ་རེད་ད། སོ་སོའི་ག་པར་ཡོད་རེད། དེ་ནག་པོ་འདུག་ཁ་ཆེ་ཕ་ལུ་ནག་པོ་ཞེ་པོ་འདུག་ཁག་པོ་ཞེ་པོ་འདུག་བྱས་ཙང་ངས་འདིའི་ཐོག་ལ་ཞུ་མྱོང་ཡོད། ཁ་ཆེ་ཕ་ལུ་དེ་ཁག་གི་རྒྱུ་མཚན་ག་རེ་ཟེར་ཁོ་ཁ་སྐད་འབྲེལ་བ་ཞེ་པོ་ཅིག་འདུག་ག་ཁ་སྐད། ལགས། ཁ་སྐད་འབྲེལ་བ་ཡོད་ན་ཁག་ག་འདུག་རྒྱུ་མཚན་ག་རེ་ཡིན་ན་ཟེར་ན། གཞུང་ལུགས་གཞི་བཞག་དཔེར་ན་སྙན་ངག་གི་ནང་ལོགས་ནས་སྙན་ངག་གཞུང་ལུགས་གཞི་བཞག་བརྒྱབ་ནས་དཔེ་དེ་གྲོང་ཚིག་དེ་ཚོ་སྤངས་བྱས། གྲོང་ཚིག་ཟེར་གི་རེད། ང་རང་ཚོ་ཡིན་ན་གྲོང་ཚིག་ཟེར་ན་ཕལ་སྐད་རེད་པ། འདི་སྤངས་བྱས་ཨ་ནི་སྙན་ངག་གི་གཞུང་ནས་བརྒྱབ་པ་ཡིན་ན་ལོ་བརྒྱ་ཕྲག་ཁ་ཤས་ཕྱིན་པ་ཡིན་ན་ང་ཚོ་གོ་བ་ལེན་བདེ་པོ་ཞིག་འདུག་གང་ཟེར་ན་ཁོ་ཚད་གཞི་གཞུང་ཡོད་རེད་པ། ལགས་ལགས། སྙན་ངག་དཔེ་རྒྱན་ཡིན་ན་དེ་དཔེ་རྒྱན་བརྒྱབ་བཞག་གཟུགས་རྒྱན་ཡིན་ན་གཟུགས་རྒྱན་བརྒྱབ་བཞག་རེད་པ། ལགས་ལགས། ཨ་ནི་ག་རེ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 ་སོ་སོའི་མི་མཐུན་རྐྱེན་སོགས་ངས་གཞུང་ལུགས་གཞི་བཞག་ཕྱིན་ཆད་ཁོ་རུ་གཞུང་ཚད་ས་ཡོད་རེད་པ། ཡིན་ན་ཁ་ཆེ་ཕ་ལུའི་སོར་དེ་ཚོ་ག་རེ་ཟེར་ན་མཁས་པ་ཚོས་སྐྱོན་ཡོང་དུས་ཙང་ཡིན་ན་མ་ལྷག་ཤི་ལྷུག་ཤི་ལ་སྐྱོན་བྱས་སྐབས་དེ་དུས་ཀྱི་ཁ་སྐད་ཀྱི་འགྲོ་སྟངས་དང་སྐབས་དེ་དུས་ཀྱི་སྤྱི་ཚོགས་ཀྱི་སྐད་ཆ་དེ་ཚོ་བེད་སྤྱོད་བཏང་ཡིན་དུས་ཙམ་སྐབས་དེ་དུས་སྤྱི་ཚོགས་ནས་ད་ལྟ་ལོ་200་ཙམ་ཕྱིན་ཚར་བ་རེད་པ། བྱས་ཙང་དུས་ཚོད་དེ་སྐོར་ར་བརྒྱབ་ཡོང་དུས་ཙམ་པ། སྐོར་ར་བརྒྱབ་ཡོང་དུས་ཙམ་པ་ཁ་སྐད་མང་པོ་ཅིག་དཔེར་ན་ངས་དེང་སང་ཉེ་དུས་འདི་ལྟ་གི་ཡོད་པ། གླིང་ལུང་བཞད་པའི་རྡོ་རྗེ་རྣམ་ཐར། གླིང་ལུང་བཞད་པའི་རྡོ་རྗེ་གསུང་མཁན་བླ་མ། རྒྱལ་བ་སྐུ་ཕྲེང་དྲུག་པའི་སྐབས་བླ་མ་རྩ་ད་ཕ་ལས་ང་ཚོ་བོད་ཀྱི་སྤྲུལ་སྐུ་རྣམ་གསུམ་ཟེར་གི་རེད། གླིང་ལུང་བཞད་པའི་རྡོ་རྗེ་དང་། ཨ་ནི་དབོན་རྒྱལ་སྲས་དང་། ཨ་ནི་ལོ་ཟམ་པ་རིན་པོ་ཆེ་ཟེར་ན་བོད་ཀྱི་སྤྲུལ་སྐུ་རྣམ་གསུམ་ཟེར། ཡང་བོད་ལ་སྤྲུལ་སྐུ་བརྒྱ་ཕྲག་སྟོང་ཕྲག་ཡོད་རེད། ཡང་སྤྲུལ་སྐུ་རྣམ་གསུམ་ཟེར་གི་ཡོད་རེད། ད་དེ་ལོ་རྒྱུས་ཀྱི་གལ་འགངས་ཆེན་པོ་ཞེ་པོ་ཅིག་སླེབས་ཡོད་རེད། ཁོང་གི་རྣམ་ཐར་ནི་རང་རྣམ་རེད། ངས་ཉེ་དུས་རང་ལྟ་ཡིན། ད་སྔོན་མ་ཅིག་ལྟ་མྱོང་ཡོད་ང་། སློབ་གྲྭ་ཆེན་མོ་བསྡད་དུས་སྔོན་མ་སྔོན་མ་ད་ལོ་20་30་གོང་ཅིག་ལྟ་མྱོང་ཡོད། ད་དེང་སང་ཉེ་དུས་ཅིག་ལྟ་གི་ཡོད་པ། ད་དེའི་ནང་ལ་གོ་བ་ལེན་མ་བདེ་ཙམ་དེ་འདྲའི་གོ་བ་ལེན་མ་བདེ་བ་དེ་འདྲ་ཆོག་ཏུ་འདུག་བ། རྒྱུ་མཚན་ག་རེ། ཕལ་སྐད་ནས་བྲིས་ན། ཕལ་སྐད་ནས་བྲིས། ཨ་ནི་དག་ཆ་དང་དེ་དང་ཡི་གེའི་དག་ཆ་དེ་དང་དེ་ཙམ་གྱི་ཕལ་སྐད་ནན་ཏན་གནང་ཡོད་མ་རེད། ཁོ་ཁ་སྐད་ལ་དག་ཆ་ཡོང་ཤེས་ཀྱི་མི་འདུག་བ་སྐབས་རེ། རེད་རེད། དེ་ད་ག་འདྲས་ཡིན་ནམ་བསམ་བྱུང་། དེ་ད་ཟེར་མཁན་ད་འགྲེང་བུ་དེ་ད་ཟེར་བྲིས་ཡོད་རེད་བ། དེ་འདྲས་ཟེར་བྲིས་གནང་འདུག་བ། ད་རྒན་ལགས་ཁ་སྐད་ནས་འདུག་སེ་བསྒྱུར་ཏེ་ཨ་ནི། ཨེ་ལས་རྒྱུ་ཁ་སྐད་སུ་ཟེར་བ། བྱས་ཙང་འདི་ཁ་སྐད་ཡིན་པའི་རྒྱུ་མཚན་ངས་ད་ལྟ་ཞུས་བྱུང་ང་། རྒྱུ་མཚན་ག་རེ་ཟེར་ན། ཁ་སྐད་དེ་ལ་འགྱུར་ལྡོག་ཞེ་པོ་ཕྱིན་འདུག་བ། སྐབས་དེའི་དུས་ཚོད་ཀྱི་ཁ་སྐད་དེ་དང་ད་ལྟའི་ཁ་སྐད་ཏག་ཏག་མ་བསྡད། ལོ་ཁ་ཤས་ལས་ཁ་སྐད། རེད་ད་ལྟ་ང་ཚོ་གཞིས་ཀ་རྩེ་རྦད་དེ་ད་གཞིས་ཀ་རྩེ་རང་གི་ཞོལ་གྱི་སྤུ་གུ་རེད། སྤུ་གུ་རེད། ང་ཆུང་ཆུང་སྒང་གི་ཁ་སྐད་དང་ད་ང་ཚོ་ཨ་ད་ལོ་ཆེན་པོ་ཆེན་པོ་ཞེ་པོ་དེ་འདྲས་མ་རེད། ད་རྒན་གོག་ལོ་80 80་སླེབས་མ་རེད་དེ། ང་ཚོ་ཆུང་ཆུང་སྒང་གི་ཁ་སྐད་མང་པོ་དེ་འདྲ་རྒྱག་གི་མི་འདུག་བ། དཔེར་ན་ང་ཚོ་ཆུང་ཆུང་སྒང་ལ་སྤོ་ལགས་རྨོ་ལགས་ཀྱིས་ཡོད་ཡོད་ཡོད་པ། དེང་སང་སྤུ་གུ་ཡོད་ཡོད་ཧ་གོ་གི་མི་འདུག་བ། བྱས་ཙང་ཨ་ནི་ང་ཚོ་རྨོ་ལགས་ཁོང་ཚོས་བལྟས་ན་འདི་ཙམ་ཨེ་འདྲས་ཟེར་གི་ཟེར་མཁན་ཁ་སྐད་ཅིག་ཡོད་རེད། ཨོ། ཡོད་ཨེ་རྒྱག་ཟ་གི་ཟེར་མཁན་དེ་འདྲ། ད་དེ་འདྲ་དེང་སང་གཞིས་ཀ་རྩེ་སྤུ་གུས་ཧ་གོ་མི་འདུག་ཨེ་རྒྱག་ཟེར་ན་མང་པོ་ཟེར་བ། ཨོང་། ཨོང་ང་ཟེར་མཁན་དེ་འདྲ། ང་ཨོང་ང་ང་ལ་ཨོང་ང་ཅིག་གནང་དང་ཟེར། ཨོང་ང་ཟེར་ན་མང་པོ་ཅིག་བལྟས་ད་ཟེར་བ། དེ་ཚོ་ཁ་སྐད་གང་ག་འགྱུར་ཚར་ཤག་བརླག་ཚར་ཤག་བས་རྩ་བ་ནས། བྱས་ཙང་དེ་འདྲ་ཡིན་དུས་ཙམ་པ། ང་ཚོའི་མི་རབས་འདིའི་ནང་ལོགས་མི་རབས་གཅིག་གི་ནང་ལོགས་ཁ་སྐད་དེ་འདྲ་ལབ་དུས་ཙམ་པ། ང་ཚོའི་མི་རབས་གོང་མའི་གོང་མའི་གོང་མ་དེ་ཚོའི་ནང་ལོགས་ག་ཚོད་ཕྱིན་སོང་། ཁ་སྐད་ཞེ་པོ་བརླག་པ་རེད། བྱས་ཙང་འདི་ཡིན་དུས་ཙམ་པ་ཁ་ཆེ་ཕ་ལུ་སྐབས་དེ་དུས་ཀྱི་ཨ་ནི་རྩོམ་པ་པོས་ཁ་སྐད་ནང་ལོགས་ནས་རྩོམ་གནང་འདུག་ཁ་སྐད་ནང་ནས་རྩོམ་དགོས་རྒྱུ་མཚན་གང་ལ་ཟེར་དེ་བས་ཀྱང་གོ་ཡག་ཆེད་དུ་རེད་བ། སྐབས་དེ་དུས་མི་ལ་ཁ་སྐད་གོ་པོ་ཞེ་པོ་ཡོད་རེད་བ། ཡིན་ནའི་ང་ཚོ་ད་དུང་དུས་ཚོད་སྡུག་པོ་ཕྱིན་དུས་གོ་པོ་མེད་དུས་ཙམ་པ་ཨ་ནི་ལྷག་པར་དུ་འདི་བསྒྱུར་དུས་ཙམ་པ་ཕྱི་རྒྱལ་མིས་བསྒྱུར་བ་རེད་བ། རེད། རེད་བ། བོད་རིགས་རོགས་པ་ད་གནང་ཡོད་རེད་དེ་ལས་ཡིན་ནའི་བོད་རིགས་ངས་དེ་འདྲ་ཟེར་གི་ཡོད་ད། རྒྱ་གར་འདི་ནས་ཕར་ཕྱིན་པའི་བོད་རིགས་ཨ་ནི་ཡོན་ཏན་ཞེ་པོ་ཡོད་ཀྱོག་དང་ཡི་གེ་ཡིག་རྩ་ཞེ་པོ་ནོན་ཀྱོག་མི་གཅིག་ཐུག་དང་མ་ཐུག་དེ་ནི་ཧ་གོ་ཡ་ཅི་ཡོད་མ་རེད་བ། རེད། ཉུང་ཉུང་རེད་བ། ད་ང་ཚོ་བོད་ལ་ཡིན་པ་ཡིན་ན་ཨ་ལ་བོད་པ་ག་རེ་ཡིན་ནའི་མིན་ནའི་ཁོ་ར་ས་སྐྱེས་རྡོ་སྐྱེས་མི་མང་པོ་ཡོད་དུས་ཙམ་པ་ཏིས་དྲག་གི་རེད་བ། བྱས་ཙང་འོང་འདུག་ཟེར་དུས་ཙམ་པ་ཨ་ནི་འདི་ང་ཚོ་བསྒྱུར་དུས་དཀའ་ལས་ཁག་པོ་ཡ་བྱུང་། ཕ་གིའི་བསྒྱུར་སྟངས་མང་པོ་ཅིག་ནོར་ཤག་ད་ནོར་བ་དེ་དངོས་ཡོད་གནས་ཚུལ་ནོར་བ་དེ་ཧ་གོ་གི་འདུག་ག་བྱས་ཙང་འོང་འདུག་ཟེར་ན་ཨ་ནི་ཁ་ཆེ་ཕ་ལུ་དེ་དངོས་གནས་ཏན་ཏན་ཁ་ཆེ་ཕ་ལུ་དེ་སྔོན་ལ་ཅིག་བསྒྱུར་དགོས་ས་རེད། ཁ་ཆེ་ཕ་ལུ་ཞུ་གོ་ཨ་ནི་ང་ཚོ་གལ་སྲིད་དུས་ཚོད་རེ་བྱུང་ན་ཨ་ནི་དེ་ ས་སྐྱ་ལེགས་བཤད་ཆ་ཚང་བསྒྱུར་ན་བསམ་སྟེ། ཨ་ནི་ས་སྐྱ་ལེགས་བཤད་བསྒྱུར་ཚར་བཞག་མིན། ད་བསྒྱུར་ཡས་ཡས་འབྲིང་རེད། དངོས་གནས་བྱས་ན་ང་ཚོས་ད་མང་པོ་ཅིག་བསྒྱུར་ཡོང་དུས་ཙམ་པ་ཁོ་ག་རེ་ཞུ་དགོས་རེད་ད། ཉམས་མྱོང་ཨོ་ཙམ་ཐོབ་ཡོང་དུས་ཙམ་པ་ཨ་ནི་དེ་ཚོ་བསྒྱུར་ཡས་ལ་སྐྱོན་ག་རེ་ཡོད་མེད་དེ་ཚོ་ཧ་གོ་གི། དེ་ལས་ད་དེ་དགོས་པ་ཞེ་དྲག་མེད་པའི་བཟོ་ཅིག་ཡིན་ན་ས་ཁ་ཆེ་ཕ་ལུ་ཡིན་གཅིག་མིན་གཅིག་བསྒྱུར་དགོས་ས་རེད་བསམ་བྱས། འོ་འདི་འདྲས་བྱས་བྱས་ཨ་ནི་བསྒྱུར་བ་རེད། གཞུག་གུ་བསྒྱུར་བ་རེད། ད་གཞུག་གུ་དེབ་ལྔ་པོ་དེ་ཐོན་པ་རེད། ང་ཚོའི་དེབ་ལྔ་པོ་ཅིག་ཡོད་རེད་པ། ང་ཚོ་རང་དང་པོ་རང་འཆར་གཞི་རང་ལས་དེབ་ལྔ། ག་རེ་ཟ། སྐད་ཡིག་ལམ་བཟང་དེབ་ལྔ་ཅིག་བཟོ་རྩིས་བྱས་པ་རེད་པ། དེ་གཞུག་གུ་ང་ཚོ་ལེགས་གྲུབ་བྱུང་བ་རེད། ལེགས་གྲུབ་བྱུང་བྱས་ད་དེབ་ལྔ་པོ་དེ་བསྐྱར་པར་དེ་ད་བརྒྱབ་བཞག་བསྐྱར་པར་དེ་ཚོ་བརྒྱབ་ནས་ཨ་ནི་དེ་དང་པོའི་ང་ཚོའི་དམིགས་ཡུལ་དེ་ག་རེ་རེད་ཟེར་ན། དེ་ཡིན། དེབ་ལྔ་པོ་དེ་བཟོ་དགོས་རྒྱུ་མཚན་ག་རེ་རེད་ཟེར་ན་དམིགས་ཡུལ་གཉིས་ཡིན། དམིགས་ཡུལ་དེ་གཅིག་ཡིན་ན། ང་ཚོ་བོད་ལྗོངས་སློབ་གྲྭ་ཆེན་མོ་ལ་ཕྱི་རྒྱལ་ནས་ཕེབས་མཁན་གྱི་ཨ་ནི་ཕྱི་རྒྱལ་སློབ་གྲྭ་མང་པོ་ཅིག་ཡོད་རེད་པ། ཁོང་ཚོ་ལ་དེ་འདྲའི་སློབ་དེབ་དགོས་ཀྱི་འདུག་ག་ང་ཚོ་སློབ་དེབ་མེད་པ་ཅིག་བོད་ལྗོངས་སློབ་གྲྭ་ཆེན་མོའི་སློབ་ཚན་ཁྲིད་གནང་དུས་ཙམ་པ་ངས་སྐད་ཆ་དྲིས་ད་དྲིས་སློབ་དེབ་དེ་འདྲ་ཡོད་ད་འདུག་སྟེ། སྤྱིར་བཏང་སྟབས་བདེ་དེ་འདྲ་རེད་ཤག་ཁ་སྐད་རང་དེ་འདྲ། ཁ་སྐད་ཀྱི་སློབ་དེབ་དེ་འདྲ་རེད། སྟབས་བདེ་དེ་འདྲ། ད་ང་རང་ཚོ་ཟ་སྐད་འཐུང་སྐད་དེ་འདྲ། ད་ཡིན་ནའི་ཕར་རིང་ཕར་རྩོམ་ཡིག་ཡོད་པ་དེ་འདྲའི་སློབ་དེབ་མི་འདུག་ག་དེ་ལ་བརྟེན་ནས་ཨ་ནི་དེ་བྱས། གཉིས་ནས་ག་རེ་ཟེར་ན་ངས་ད་གིན་ཞུས་པ་ཡིན། ཨ་ནི་ང་ཚོའི་དགོན་སྡེ་ཁག་ནས་ཕེབས་མཁན་སྐུ་ཞབས་ཨིན་ཇི་སྦྱང་མཁན་སོགས་དེ་འདྲ་དང་། དེ་ནས་ད་གྲོང་གསེབ་ནས་ཕེབས་པའི་སློབ་མ་ཨིན་ཇི་སློབ་སྦྱོང་གནང་མཁན་དེ་འདྲ་ལ་ཁོ་བོད་ཡིག་ཤེས་ཀྱི་རེད་པ། བོད་ཡིག་གི་རོགས་པ་བྱས་བྱས། རེད་རེད། རོགས་པ་བྱས་བྱས། གཞུག་གུ་དེ་ནུས་པ་གཅིག་ཐོན་ཤག་ད་ད་ལྟ་ང་རང་ཚོ་རྒྱ་མི་རིགས་རེད་པ། རྒྱ་ནག་གི་ཨ་ནི་བོད་ཡིག་ལ་དོ་སྣང་བྱེད་མཁན་སློབ་གཉེར་གནང་མཁན་དེ་འདྲས་ཁོང་ཚོ་ཡང་ཨིན་ཇི་ཡག་པོ་འདུག་བ། བྱས་ཙང་ཡིན་ད་ད་ངས་གོ་ཐོས་ལ་བྱས་པ་ཡིན་ན་ཡིན་ད། པེ་ཅིན་ཨ་ནི་བོད་རིག་པའི་ཞིབ་འཇུག་གི་ནང་ལོགས་ལ་ཨ་ནི་ཞིབ་འཇུག་པ་ཞུ་དགོས་རེད་པ། ད་གསར་པ་གསར་སྐྱེས་དེ་ཚོ་ལ་བོད་ཡིག་སློབ་ཚན་ཁྲིད་དགོས་རེད་ས། ད་དེ་འདྲ་ང་ཚོས་ཡིན་ད་ང་དང་ཇི་ཝེ་ཧྥུང་གཉིས་གཉིས་ཀྱིས་བྲིས་བཞག་ཀྱོག་གི་བསྒྲིགས་བཞག་ཀྱོག་ཟེར་དགོས་རེད་ད། བརྩམས་བཞག་ཀྱོག་ཞུ་གི་མེད་ད། བསྒྲིགས་བཞག་ཀྱོག་གི་སློབ་དེབ་དེ་ད་ལྟ་བེད་སྤྱོད་གཏོང་དགོས་རེད་ས། ཨ་ནི་ག་རེ་ཞུ་དགོས་རེད། ང་ཚོ་ཀྲུང་གོའི་སྤྱི་ཚོགས་ཚན་རིག་ཁང་ནང་གི་ཡང་བོད་ཡིག་སྦྱང་མཁན་དེ་ཚོས་བེད་སྤྱོད་གཏོང་དགོས་རེད་ས། བྱས་ཙང་དེ་ཡིན་དུས་ཙམ་པ་ཁོ་དེ་འདྲ་ཡང་ང་བསམ་བློ་འཁོར་མ་བྱུང་། རྒྱ་རིགས་ཀྱིས་སྦྱང་གནང་གི་རེད་བསམ་མ་བྱུང་། ད་ཡིན་ན་གཞུག་གུ་ཟེར་དུས་ཁོ་རང་བཞིན་གྱིས་དེ་འདྲ་ཅིག་བྱུང་འདུག་ད་ཡང་འདི་བོད་ཀྱི་རིག་གཞུང་དང་མི་བོད་རིག་གནས་ལ་ཡང་མི་ཡང་དེ་འདྲའི་དགའ་པོ་གནང་མཁན་དེ་ཚོས་ཡང་ཨིན་ཇིའི་ཐོག་ནས་ཡང་འདི། ཨོ་ཁོ་རང་ཚོ་ལ་ཨིན་ཇིའི་ཆ་རྐྱེན་ཡོད་རེད་པ། ཆ་རྐྱེན་བྱས། གཉིས་ནས་གང་ཟེར་ཁོང་ཚོ་དགའ་པོ་གནང་དགོས་རྒྱུ་མཚན་གཙོ་བོ་གང་ཟེར་ན་ངས་ད་གིན་ཞུ་ཡས་དེ་རེད། བོད་རྩོམ་རྐྱང་རེད་པ། བོད་རྩོམ་རྐྱང་ཡིན་དུས་ཙམ་པ་ད་ང་ཚོས་དང་པོ་དེ་ལ་སྐད་ཡིག་གི་ལམ་བཟང་ཟེར་བསྒྱུར་ཡོད་རེད། ད་ཨིན་ཇི་ཁོ་ལ་language pathways ཟེར། language ཟེར་ན་སྐད་ཡིག་རེད་པ། path ཟེར་ན་ད་ལམ་ཁ་རེད། pathway, a way, pathway ཟེར་ན་ལམ་ཁ་རེད་པ། དང་པོ་ང་ཚོ་སྐད་ཡིག་ལམ་བཟང་ཟེར་བཏགས་པ་རེད་པ། ཨ་ནི་ཨིན་ཇི་ལ་བསྒྱུར་དུས་ཙམ་པ་ཨ་ནི་language pathways བཏགས་པ་རེད། རྒྱ་སྐད་བྱས་ཡོད་རེད། 语言之路 ཟེར་གྱི་ཡོད་རེད། ཨོ་འདུག་འདུག་བྱས་འདུག་བྱས་བྱས་ཨ་ནི། ཨོ་ད་དེ་ང་རང་དམིགས་ཡུལ་གོ་དེ་དུས་དམིགས་ཡུལ་དེ་དང་པོ་རང་ནས་ཡོད། ག་རེ་རེད་ཟེར་ན། བོད་རྩོམ་རྐྱང་བཞག་དགོས་རྒྱུ་མཚན་ག་རེ། ཨ་ནི་ག་རེ་རེད་ཟེར་ན། སྐད་ཡིག་སྦྱངས་པ་དང་། སྐད་ཡིག་སྦྱངས་པའི་བརྒྱུད་རིམ་ནང་ལོགས་ལ་ཨ་ནི་ང་རང་ཚོ་བོད་ཀྱི་དམངས་ཁྲོད་ཀྱི་ཤེས་བྱ་ཁག་ཅིག་ཨ་ནི་དཀའ་ངལ་ཞེ་པོ་རྒྱབ་དགོས་མེད་པའི་སྒང་ནས་ཨ་ནི་སྤུ་གུ་ཚོས་རེད་པ། གསར་སྐྱེས་ཚོའི་བློ་ལ་ཕར་འཇགས་ཡག་ཆེད་དུ་ཡིན། དེ་གང་ཡིན་ཟེར་ན་དང་པོ་ལ་ཨ་ནི་སྒྲུང་གཏམ་མཐོང་བ་འཛུམ་ཤོར་རེད་པ། སློབ་ཚན་ལྔ་དྲུག་བདུན་བརྒྱད་དགུ་ཙམ་ཡོད་རེད། རེད་པ། བསླབ་བྱ་ནོར་བུའི་བུམ་བཟང་། ཨ་ནི་ཤེས་རིག་བློ་ཡི་དགའ་ཚལ་ཟེར་ནས་བཞི་རེ་ཞིག་ཡོད་རེད། དེ་འདྲས་བཟོས་བྱས། དེའི་ནང་ལ་སློབ་ཚན་ཁ་ཤས་ཁ་ཤས་བླུགས། ཤེས་རིག་བློ་ཡི་དགའ་ཚལ་ཟེར་མཁན་དེ་དངོས་གནས་བྱས་ན་ད་དེ་རེད། རྒྱུན་ཤེས། དཔེ་ཆ་བཞག་ན། ང་ཚོ་སློབ་དེབ་དང་པོ་དེ་ཚོ་ལ་ག་རེ་བཞག་ཡོད་རེད་ཟེར་ན། དཔེར་ན་བཀྲ་ཤིས་རྟགས་བརྒྱད། སློབ་ཚན་གཅིག་བཀྲ་ཤིས་རྟགས་བརྒྱད། རྟགས་བརྒྱད་ག་རེ་ཡོད་རེད། ག་རེ་མཚོན་བྱེད་རེད། སློབ་ཚན་གཅིག་ཚེ་རིང་འབྱུང་འཁྲུགས། ད་དེ་ཚོ་གང་ག་དགོན་པ་ཁག་དང་ང་རང་ཚོ་དམངས་ཁྲོད་ནང་ལོགས་ལ་ནང་ལོགས་ཀྱི་ཨ་ནི་དེ་རི་མོ་དེ་འདྲ་རེད་པ། རི་མོ་དེ་ཚོ་མཚོན་དོན་ག་རེ་རེད། ག་རེ་བྱས་ནས་ཚེ་རིང་འབྱུང་འཁྲུགས་ཟེར་བ་རེད། ཨོ་ད་ག་ནང་བཞིན་པའི་ཨ་ནི་དེ་འདྲ་ཡོད། ད་ངས་ཅིག་ལ་བྱས་ན་སྡོམ་བརྩོན་དམ་པ། ང་ཚོ་དགོན་པ་དེ་འདྲའི་ད་བསམ་ཡས་དགོན་པ་ལ་སོགས་པ་དེ་འདྲའི་ད་བཀྲ་ཤིས་ལྷུན་པོ་ད་དེ་བ་གདན་ས་ཁག་ལ་ཕེབས་དུས་ཙམ་པ་དགོན་གྲྭ་དེའི་ནང་ལ་སྡོམ་བརྩོན་དམ་པ་ཟེར་བྱས་ཅིག་མི་འདུག་གས། མེ་ཏོག་ཅིག་བྱས། མེ་ཏོག་ཅིག་བྱས། མར་མཚོ་ཅིག་བྱས། དེ་ནས་མེ་ཏོག་པད་མ་བྱས། དེའི་སྒང་ལ་ཕྱག་དཔེ་བྱས། ཕྱག་དཔེ་དེའི་སྒང་ལ་དེ་རལ་གྲི་ཅིག་ཡར་བླངས་བཞག་མ་གཏོགས་དེ་ལ་སྡོམ་བརྩོན་དམ་པ་ཟེར་གྱི་རེད། འདི་ག་ནས་བྱུང་བ་རེད། འདི་བྲིས་དགོས་པའི་རྒྱུ་མཚན་ག་རེ། འདིའི་མཚོན་དོན་ག་རེ་རེད། འདི་འདྲའི་སློབ་ཚན་རེ་རེ་བཟོས་བྱས། ཡག་པོ་ཞེ་པོ་ཅིག་ད་ཁག་ཅིག་ནི་ཡང་ང་ཚོ་དུ་བ་ནས་རག་གི། ཁོ་རང་སྔར་གྱི་དེ་འདྲའི་འདུག་ད་ཁག་ཅིག་མེད་པ་ཡིན་ན་ཡང་སོ་སོས་རྦད་དེ་རང་བཟོ་རྒྱུ་རེད་ཤག་ཨ་ནི་ཕྱག་དཔེ་ཚུར་ཁ་སློག་སློག་ནས་ཨ་ནི་དེའི་ལོ་རྒྱུས་དེ་ རྒྱུ་མཚན་དེ་གྱད་དེ་ཁུངས་དེ་འདྲ་དཔེ་ཆ་དང་ཐུག་བྱས་བཟོས། ཨ་ནི་མདོར་བསྡུས་བཏང་། ཨ་ནི་བཟོ་རྒྱུ་རེད་ཤག་བྱས་ཙང་ཨོ་དེ་ཚོའི་གྲས་གང་པ་ཟེར་ན། ཤེས་རིག་བློ་ཡི་དགའ་ཚལ་དེ་རེད། ཤེས་རིག་བློ་ཡི་དགའ་ཚལ། ལགས་ལགས། དཔེ་ཆ་བཞག་པ་ཡིན་ན་ང་ཚོ་ད་དེའི་ནང་ལ་ཡང་ལོ་རྒྱུས་དང་འབྲེལ་བ་ཡོད་པ། ད་དུང་དེ་ཅིག་ཡོད་རེད། ངག་རྒྱུན་ཕ་དམ་བུ་ཆགས་ཟེར་གྱི། ད་བཞི་པོ་དེ་དེ་རེད། ངག་རྒྱུན་ཟེར་མཁན་དེ་ལོ་རྒྱུས་རང་མ་ཡིན་པ་བྱས། ཕྱག་དཔེའི་ནང་ལ་མེད་པ་བྱས། ངག་ནས་ངག་རྒྱུན་ཡོད་པ། དེའི་གྲས་དེ་བོད་ལ་མང་པོ་ཡོད་རེད་ད། དེ་གས་དེ་ལ་སྣང་ཆུང་བྱས་བྱས་ཡོད་མ་རེད། འདུག་སེ་བལྟས་ན་མང་ཚོགས་ཀྱིས་སྒྲུང་བཟོས་པའི་བཟོ་འདྲ་ཅིག་ཡོད་རེད། དེ་དང་ལོ་རྒྱུས་ཀྱི་དོན་དག་མང་པོ་ཅིག་ཡ་གནས་ཐུབ་ཀྱི་ཡོད་རེད། གནས་ཐུབ་ཀྱི་ཡོད་རེད། ཡིན་ནའི་ལ་ཕྱག་དཔེ་འཚོལ་ག་འགྲོ་དུས་ཙམ་པ་ག་པར་འདུག་ག་ཟེར་དུས་ཙམ་པ་ཁྱོན་ནས་རྙེད་ཀྱི་ཡོད་མ་རེད། དེ་ལྟར་ཡིན་གྱི་རེད་པ། ང་ཚོ་དེ་ནི་ང་ཚོའི་བོད་ཀྱི་ཡི་གེ་བྱུང་ནས་ལོ་ད་1200 ལ་300་ཙམ་ཕྱིན་པ་རེད་པ། དེའི་མདུན་གྱི་ལོ་རྒྱུས་གང་ག་ངག་ཐོག་ནས་བསྐྱངས་རེད་པ། ད་ང་ཚོ་དེ་ནི་ག་རེ་ཞུ་དགོས་རེད་ད། གཉའ་ཁྲི་བཙན་པོ་ནས་བཟུང་བྱས་དེ་ལ་མ་དེ་ནི་གནམ་གྱི་ཁྲི་བདུན་བར་གྱི་སྟོད་ཀྱི་སྟེང་གཉིས་བར་གྱི་ལ་སའི་ལེགས་དྲུག་ཟེར་ཡ་དེ་ཚོ་དེ་ཚོ་གང་ག་ལ། དེ་སུ་ཡོད་མ་རེད་ད། དེའི་བར་དུ་ཆོས་རྒྱལ་སྲོང་བཙན་སྒམ་པོ་བར་དུ་དེ་ཚོ་ལ་ཡི་གེ་ལ་ཡོད་མ་རེད་ད། ཨ་ནི་བ་དེ་ཕ་དམ་བུ་ཆགས་རེད་པ། དེའི་གྲས་དེ་དེ་ཚོ་ཆེན་པོ་རེད། ཡང་སོ་སོ་སོ་ལུང་པ་སོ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 འི་ནང་ལོགས་ལ་ངག་རྒྱུན་ཡོད་རེད་པ། ངག་རྒྱུན་དེ་ཚོ་རྦད་དེ་མ་རེད་ཟེར་ད་ཏོག་ཙམ་ཏོག་ཙམ་འགྱུར་ཡོད་ཀྱི་རེད་དེ་རྦད་དེ་མ་རེད་ཟེར་ཡ་ཡོད་མ་རེད་པ། བྱས་ཙང་ངས་བསམ་བློ་བཏང་ན་ངག་རྒྱུན་དེ་ཡིན་གཅིག་མིན་གཅིག་དགོས་ཀྱི་བསམ་བྱས་ཨ་ནི་ངག་རྒྱུན་མང་པོ་ཞིག་བླུགས་ཡོད། ལགས་ལགས། ངག་རྒྱུན་མང་པོ་ཞིག་བླུགས་ཡོད། འོ་ད་འདུག་སེ་བྱས་བྱས་ཨ་ནི་ང་ཚོས་འོང་དེ་འདྲའི་དེ་བཟོས་ཡོང་དུས་ཙམ་པ་ཁ་ཆེ་ཕ་ལུའི་དེ་དེའི་ནང་བླུགས་ར། ད་ལེགས་བཤད་དེའི་ནང་ལོགས་ལ་བསླབ་བྱ་ནོར་བུའི་བུམ་བཟང་དེའི་ནང་བླུགས་དུས་ཙམ་པ་འོ་ན་ཁ་ཆེ་ཕ་ལུ་བསྒྱུར་དགོས་པའི་རྒྱུ་མཚན་རོ། ད་དེ་དུས་སྐྱོན་དེ་མཐོང་། ཁ་ཆེ་ཕ་ལུའི་སྐྱོན་དེ་མཐོང་བྱས་ཨ་ནི་བསྒྱུར་དགོས་པའི་རྒྱུ་མཚན་ཁ་ཆེ་ཕ་ལུ་ཞུ་གོ་ཨ་ནི་དེ་གས་དེ་གང་ག་བསྒྱུར་ཚར་ཙང་དེ་སློབ་དེབ་ལྔ་པོ་དེ་བཟོས་ཚར་ཙང་བཟོས་ཚར་ནས་ཨ་ནི་ཁ་ཆེ་ཕ་ལུ་གཞི་ནས་ང་ཚོ་ལག་པ་འཆང་བ་ཡིན། འདུག་སེ་ཨ་ནི་ཟླ་ཉིན་གཞེས་ཉིན་ཟེར་བ་མ་རེད་པས། 2015འི་ཟླ་བ་12་ནང་ལ་ཐོན་འདུག་ག་འོ་འདུག་སེ་ཐོན་པ་རེད། ལགས་ལགས། ལགས་རེད། རྩ་བ་དང་པོ་འདུག་སེ་ཡོང་སྟངས་རོ། ད་དང་པོ་བསྒྱུར་དགོས་རྐྱེན་རོ་དེ་རེད་ད། བསྒྱུར་དགོས་ཡ་རྒྱུ་མཚན་རེད་ད། རྒྱུ་མཚན་རོ། གསན་པ་ལྷན་རྒྱས། གོང་དུ་ལྷན་རྒྱས་ཀྱིས་གསན་གྲུབ་པ་འདི་ནི་ཉེ་དུས་རང་ཉིད་ནས་བོད་ལྗོངས་སྤྱི་ཚོགས་ཚན་རིག་ཁང་གི་རྒན་པད་མ་རྒྱ་མཚོ་ལགས་སུ། ཁ་ཆེ་ཕ་ལུ་དབྱིན་ཡིག་ཏུ་བསྒྱུར་དགོས་པའི་རྒྱུ་མཚན་ག་རེ་ཡིན་མིན་དང་། དེ་བསྒྱུར་བའི་བརྒྱུད་རིམ་ནང་དཀའ་ངལ་ག་རེ་འཕྲད་ཡོད་མེད་སོགས་སྐོར་ལ་ཡང་བཅར་འདྲི་ཞུས་པའི་དྲི་བ་འདི་རེད། རྗེས་མའི་ལེ་ཚན་ནང་ཁ་ཆེ་ཕ་ལུ་དབྱིན་ཡིག་ཏུ་བསྒྱུར་བའི་སྐོར་ལ་ཡང་བཅར་འདྲི་ཞུས་པའི་དྲི་བ་ཁག་གཉིས་པ་དེ་གོ་སྒྲིག་ཞུས་ཡོད་པས། ལྷན་རྒྱས་ནས་མུ་མཐུད་ནས་གསན་གཟིགས་གནང་རྒྱུར་དགའ་བསུ་ཡིན། ཐེངས་འདིའི་གངས་ལྗོངས་ཤེས་རིག་ཆབ་རྒྱུན་ཞེས་པའི་ལེ་ཚན་ཞུ་མཚམས་ད་བཞག་ཡིན། ལེ་ཚན་འདིའི་རྩོམ་སྒྲིག་གཙོ་སྐྱོང་གསར་འགོད་པ་ཚེ་སྒྲོན་དང་ཞིབ་བཤེར་མཆན་འགོད་གནང་མཁན་པ་སངས་ཚེ་ལགས་རེད། ང་རང་ཚོ་རྗེས་མའི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་། ལྷན་རྒྱས་བཞུགས་གདན་འཇགས་འོ།